ཚང་མ་ལོ་ཡང་བསྐྱར་འབྱོར་བ་བཀྲ་ཤིས་བདེ་ལེགས། ཁྱེད་རང་ཚང་མ་བདེ་པོ་ཡོད་ཤག་རེད། ང་དང་ང་རའི་ནང་མི་ཚང་མ་བདེ་པོ་ཡིན། ཨ་ནི་ངེད་ལ་ཅིག་ད་ང་ལ་ད་ཉིན་གུང་ཁྱུག་ཙམ་ང་ཡ་ཀ་ཅེ་རི་རུ་ཞིག་ལ་འགྲོ་ཡིན་ར། ཨ་ནི་དེ་ལ་ངའི་ཚོང་ཁང་གཅིག་པ་འདྲ་ཅིག་བུ་ཅིག་ཡོད་རེད། འོ་དེ་ཁོའི་ལག་པ་ལ་ད་མི་གཅིག་གིས་འདི་བཞག་འདུག་ར་ཡང་། འདི་ནང་ལོགས་ག་རེ་འདུག་ལབ་ན་འདི་ནང་ལོགས་མ་ཎི་རིལ་བུ་གཉིས་འདུག་མ་ཎི་རིལ་བུ་གཉིས་འདུག་ར། པེ་ཀེ་ཊི་གཉིས་འདུག་སྐུ་ངལ་དེ་ད་བཞག་མཁན་དེ་སུ་ཡིན་མིན་ཧ་གོ་མ་སོང་། ད་འོ་འདི་ལ་ད་སུས་བཞག་ཡིན་ན་འོ་འདི་ལ་དཔེ་མ་སྲིད་པའི་ཐུགས་རྗེ་གནང་ར། ཨ་ནི་འདི་དཔེ་ཡག་པོ་ཕན་ཐོགས་སོང་ར། ཨ་ནི་བྱས། ད་ཁྱེད་རང་ཚོ་ལ་ད་ཤེར་འགྲོ་ལབ་ནས་ད་ག་རེ་ཤེར་འགྲོ་བྱེད་པ་ར། དངོས་གནས་ལ་ད་ང་ཟླ་བ་གསུམ་དངོས་གནས་ཀྱི་ཊེན་ཤན་འདྲ་ཞིག་མང་པོ་འདྲ་ཞིག་ང་རང་ལ་ཅིག་ཡོང་བསྡད་ས་ར། ཡང་གཅིག་ཊེན་ཤན་གཅིག་སོལ་བྱས་ནས་ཡང་གཞན་པ་བྱུང་གཞན་པ་གཅིག་བྱས་ནས་གཅིག་གཅིག་གཅིག་ཡོང་བསྡད་ས་ར་ཡང་། ད་ག་ཅི་ལབ་ན་ད་ང་རྒྱ་གར་གྱི་མནའ་མ་ཡིན་ཙང་རྒྱ་གར་གྱི་མནའ་མ་རུ་ཞིག་ར་ད་ང་། ང་རང་ཁང་པའི་ལྟ་བུ་རེད། ཨ་ནི་ཡི་གེ་ད་ཉི་གི་ད་ཉ་སི་མིན་གྱི་པཱ་ལགས་ཨ་མ་ལགས་ཀྱི་འོ་དེ་ད་ཁོ་རང་ཚོ་ནང་ལོགས་ལ་ཡི་གཅིག་གཅིག་བྱུང་བསྡད་ན་ཨ་ནི་ལམ་སང་ཚུར་ཕོན་བཏང་ཡོང་ད་ང་ལ་ག་རེ་མེད་འོ་དེ་ཤེར་མ་ཆོག་ར། ད་ཡང་ཡག་པོ་མི་འདུག་ད་སོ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 ་གི་ནང་ལ་མི་མང་པོ་ད་སོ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 ་སུའི་ནང་ལ་ཡིན་ནའི་ད་གཅིག་གཅིག་མོ་གཅིག་ད་པྲོབ་ལེམ་ཡོད་ཀྱང་ར། ཚང་མ་པྲོབ་ལེམ་བཤད་བསྡད་ན་ཡང་ཡག་པོ་མི་འདུག་འོ་འདི་འདྲ་ཞིག་རེད་ར། ཟླ་བ་གསུམ་སོང་ང་ཨེ་འདྲ་རུ་ཅིག་ཅིག་སེམས་པ་སྐྱིད་པོ་མེད་རྒྱུ་ད་ཨེ་འདྲ་རུ་ཆགས་འདུག་ཟེར་ར། ཨ་ནི་ཕ་ཆོས་ཆོས་ལ་པྲོབ་ལེམ་མེད་རྒྱུ་རུ་བྱས། ཨ་ནི་ང་རང་ནང་ལོགས་ལ་ཅིག་ཆུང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 ་འགྲོ་རུ་ཅིག་འདུག་ཨ་ཡང་པྲོབ་ལེམ་འགྲོ་ཞིག་འོ་འདི་འགྲོ་ཞིག་ཅིག་བྱས་ནས་ད་ག་ལོར་ཨེ་འདྲ་རུ་ཆགས་ཟེར་ར། ད་ནང་གི་གཅིག་པྲོབ་ལེམ་འགྲོ་བྱོས་ར། ཡང་ད་ཕ་ཆོས་ཆོས་ནང་ད་ང་རང་ནང་གི་ཨེ་འདྲ་བྱོས་ར་པྲོབ་ལེམ་འདུག་འོ་འདི་དང་པོ་ཉིད་ཀྱི་པུ་ར་ཚང་མ་ཆ་ཚང་འགྲོ་ཅིག་སོལ་བྱེད་ཚར་ཡིན་ར། ད་ག་ཅི་ལབ་ན་ད་ཕ་ཆོས་ནང་ལ་ད་ནང་ལ་ཕ་ཆོས་ནང་ལ་ད་ང་ཚོའི་རོགས་ལ་ད་ང་ཚོའི་ཕེ་མི་ལི་གཅིག་ར། ད་ངའི་ནང་ད་ཨ་མ་ལགས་ཀྱི་ནང་འདི། འོ་འདི་ནང་ལོགས་ལ་མནའ་མ་གཉིས་ཡོད་རེད། མནའ་མ་ཆུང་བ་གཅིག་བྱས་ཆེ་ཤོས་དེ་ང་རང་ཡིན། ཨ་ནི་ཁོ་རང་ཚོ་ག་གཅིག་ག་རེ་རེ་གཅིག་བྱུང་རོ་ཞེ་ན་ནི་ལམ་སང་ང་ལ་ལབ་ཀྱི་རེད། པྲོབ་ལེམ་རོ་ནི་ང་མི་འདྲ་རོ་ཞེ་ན་དེ་པྲོབ་ལེམ་རོ་ཞེ་ལབ་ན་མི་འདི། ཨ་ནི་ཁ་རོག་བསམ་བློ་བཏང་དེ་ཅིག་ཡ། ལམ་སང་གི་ཊེན་ཤན་འགྲོ་ཞིག་ལེན་ངེས་བྱོས། འོ་དེ་འགྲོ་ཞིག་ར་ང་། ཨ་ནི། ཨ་ནི་དང་པོ་པྲོབ་ལེམ་གང་ཚེ་སོལ་བྱེད་ཚར་ཡིན་དང་པོ་ར། སོལ་བྱེད་ཨ་ནི་འོ་དེ་ཆ་ཚང་ཡག་པོ་ཆགས་ཟེར་ར་ད། སོལ་བྱེད་ཚར་ཡིན་ད་པཱ་ལགས་ཨ་མ་ལགས་ཚང་མ་མཉམ་དུ་བསྡད་ནས་ཡང་འདི་ནང་ལ་སྟོན་མ་ས་ཉེ་གི། ག་རེ། དང་པོ་ངས་ཡུ་ཊུབ་འདི་ནང་ལ་སྟོན་གྱི་མེད། བི་ཌི་ཡོ་འདི་ལ་སྟོན་མེད་ར། ཡང་ད་ཏིས་ད་པར་སོ་ནལ་འགྲོ་བཞག་ར། འདི་ངའི་ནང་ལ་བྱས་མ་རེད། ཡས་གང་འགྲོ་ཡི་ར་ང་ཚོ། པཱ་ལགས་ཨ་མ་ལགས་ཡས་གང་ཕེབས་འདུག་ད་ར། ཨ་ནི་ལང་ཆ་བ་ལ་ཕེབས་ང་ཡ། ལང་ཆ་ཡར་འགྲོ་ཅིང་། ཕ་གི་འགྲོ་ལ་ཕྱིན་ང་ཚོ་སྐད་ཆ་རོ་བཤད་ཡིན་ར། ནང་ལ་ག་ཅིན་ལོས་མ་ལ་ན་ཡང་ཨ་མ་ལགས་ང་ཚོ་ཕར་འགྲོ་ད། དུས་ཚོད་དེ་ཕྱི་པོ་འགྲོ་ཆགས་ས་ར། ང་ཚོ་ཉིས་ཆ་ཇ་འཐུང་བ་འགྲོ་འགྲོ། ཡི་གེ་ཇ་གི་ཇ་འཐུང་ས་ཅོ་ཧོང་དེ་རུ་ཞིག་ལ་ཆུང་ཆུང་ཞིག་ལ། དེ་ནས་ང་ཚོ་སྐད་ཆ་རུ་བཤད་ཡིན་ར། འདི་འདྲ་ཡིན། འོ་ནི་སྐད་བཤད་དེ་ཨ་ནི། པྲོབ་ལེམ་འགྲོ་ད་ཆ་ཚང་རོ་སི། ད་ཚང་མ་བཟོས་ཤེས་ཡིན། ཨ་ནི། ད་ང་མནའ་མ་ཡིན་ཙང་ད། ག་ལོག་རེད། ཁོང་ཚོ་ག་ཅེ་ད་པྲོབ་ལེམ་འདི་ཤེས་བཞག་ན། ཨ་ནི་ཞེ་དྲག་ཆོ་མི་འདུག་ཡང་ད། ང་ཚོ་ད་ག་ལོག་རེད། ང་ཚོ་ནང་པ་གི་ཆོས་ནང་ལས་ད་ཨེ་འདྲ་རོ་ཤོད་ར། སྐད་ཆ་ཉག་སེ་འུ་སེ་ཞེ་དྲག་བཤད་ཡོད་མ་རེད་ར། འོ་འདི་འདྲ་ཞེ་དྲག་ཡིན། འོ་འདི་ནི་མ་ཤེས་པ་བྱེད་ར། ནི་མིང་འདི་ག་རེ་ལབ་ཡིན་ལབ་ན་ད། ང་རང་གི་ད་དམིགས་ཡུལ་གསུམ་ཟིན་ཡོད་དེ། མི་ཚེ་ནང་ལ། མི་ཚེ་ནང་དམིགས་ཡུལ་གསུམ་ཟིན་ཡོད་ར་ཡང་། དང་པོ་འདི་ད་ངེད་ཀྱི་འདི་ངེད་འདི་ལ་བཤད་ས་ས། ང་ད་ལྡི་ལི་ཨ་ཅོ་ཅོ་འོང་འདི་ལ་ཐུག་ག་འགྲོ་གི་ཡོད་ན། འོང་འདི་དམིགས་ཡུལ་གཉིས་དང་པོ་འདི་ར། ད་འོང་འདི་འགྲུབ་མ་སོང་ར་དམིགས་ཡུལ་འདི། གཉིས་པ་འདི། གཉིས་པ་འདི་ག་རེ་ལབ་ན་ད། ད་འདི་ཁང་པ་འདི། ཡའི་སྒང་ལ་ཁང་པ་ཅིག་བརྒྱབ་ཡོད་ར། ང་དང་ངའི་ཧས་བྷེན་གྱི་ཁང་པ་ཅིག་ཡོད་རེད། ཡའི་སྒང་ལ། ང་ཚོ་ཧས་བྷེན་གྱི་པཱ་ལགས་ལ་ཡོད་ས་དེ་བ་ལ་ཨ་ནི་ངའི་ཁང་པ་ཅིག་ཡོད་ར་འདི་ལ། འོ་འདི་བྱེད་ར། ཨ་ནི་ཁང་པ་འདི་གཉིས་པ་དེ་ར། ཁང་པ་འདི་གཉིས་པ་འདི་རྒྱག་དུས་ཙམ་པ་ནི། རྒྱག་ཚར་ངེད་ཀྱི་ཅིག་དམིགས་ཡུལ་ཅིག་ཟིན་མི་ར། འོ་འདི་དམིགས་ཡུལ་འདི་ག་རེ་ལབ་ན། ང་ར་ཡང་བསྐྱར་གསུམ་པ་ཅིག་ཁང་པ་རྒྱག་གི་ཡིན། ཨེ་འདྲ་རུ་ཅིག་བསམ་ནས་བསྡད་སྡོད་དེ་ར་ཨེ་འདྲ་བར་དུ། ཨེ་འདྲ་རུ་ཅིག་བསམ་ནས་ཨེ་འདྲ་བར་དུ་བསྡད་སྡོད། ཨ་ནི། ད། ག་ཅི་ལབ་ན་ངའི་བུ་མོ་གསུམ་ཡོད་ར། གསུམ་ལ་ད། གལ་སྲིད་ང་ད་འཛམ་གླིང་འདི་ནས་འགྲོ་ན་ད་ཤི་བ་རུ་ཞིག་ར་ཡང་། གལ་སྲིད་ད་ཤི་བ་རུ་ཞིག་ན། ཁོང་ཚོ་གསུམ་ལ་ད་ངེད་ཀྱི་ཁ་ལོར། ང་ཚོའི་གི་ད་ཅིག་ཅིག་ཁོང་ཚོ་ལ་ཅིག་སྤྲད་ཅིག་ད་པོ་རོ་པར་ཊི་རུ་ཅིག་ཡོད་ར་ཡང་ད་པོ་རོ་པར་ཊི་དེ་ག་རེ་ག་རེ་ལ་ད་ང་བུ་མོ་ལ་བུ་ད་གང་ཁོ་རང་ཚོ་རང་མགོ་ཐོན་འདུག་ར་ཡང་། ང་མིང་འདི་ང་རང་ར་ད་ང་ར་ཆུང་ཆུང་གི་དུས་ག་གམ་སི་མྱངས་ཡོད་མེད་དེ། ཨ་ནི་འོ་འདི་གཅིག་ལ་འོ་འདི་ལ་བསམ་བློ་བཏང་ནས་ཨ་ནི་ཁང་པ་གསུམ། ད་མི་ཚེ་ནང་ལོགས་ལ་ང་རང་གི་མི་ཚེ་ནང་ལོགས་ལ་ཁང་པ་གསུམ་རྒྱག་གི་ཡིན། ཨེ་འདྲ་རུ་ཅིག་བསམ་ནས་བསྡད་ཡོད་ར་ཡིན། ཁང་པ་ད་ཁང་པ་གཅིག་ཡའི་སྒང་ལ་རྒྱག་ཚར་ས་གཉིས་གཅིག་ཚར་ས། གཉིས་པ་འདི་འདི་བྱེད་ར། ཨ་ནི་གསུམ་པ་འདི་གསུམ་པ་དེ་ད་ང་ཚོ་གི་དེ་ཞིང་ཁ་ཞིག་ཉོས་ཡོད། ད་དེ་རིང་འོ་འདི་ད་ལས་ཀ་ག་ལ་གང་འཚམ་འགྲོ་ཅིག་གྲུབ་ཚང་མ་ཚར་ས་ར། ད་ཆུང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 ་ལས་ཀ་འགྲོ་ཞིག་མ་ཤི་མེད། ད་ཆུང་ཆུང་ཆུང་ལས་ལམ་སང་ལམ་སང་ཚར་ཡ་གི་ལས་ཀ་བྱོས་འོ་འདི་འདྲ་འགྲོ་ཞིག་འོ་འདི་ད་ཆུ་ཆགས་ན་ཚ་ས་ར། འོ་འདི་མ་ཤི་མེད། ཨ་ནི་ཨ་འདི་ང་ཚོ་གི་སྡེ་བ་ཞིག་ལ། ངེད་ཀྱི་སྡེ་བ། ང་སྡོད་ས་འདི་སྡེ་བ་ཁང་པ་ཞིག་ད་ད་རེད་ལ། ཡས་སྡེ་བ་ཞིག་ལ་ངེད་ཀྱི་ཞིང་ཁ་ང་ཚོའི་ཞིང་ཁ་ཞིག་ཡོད་ར། ང་དང་ཨ་ནི་ཧས་བྷེན་གཉིས་ཆ་གི་ཞིང་ཁ་ཞིག་ཉོས་ཡོད། ཨ་ནི་འོ་འདི་ལ་དེ་ཨ་ནི་ང་ཚོ་ཁང་པ་རྒྱག་ཡིན་ར། ད་འདི་ཁང་པ་དེ་ཆུང་ཆུང་དང་ཡང་ཨ་ནི་ཆུང་ཆུང་བྱས། ཨ་ནི་ཁང་པ་དེ་ཆུང་ཆུང་ནས་གལ་ཡོད་མ་རེད་ཡང་། ཡིན་ནའི་ད་དེ་ང་ཚོ་ལམ་ཁ་དེ་བ་ཁེག་ད། ཨ་ནི་ཊེ་ཕིག་དཔེ་མང་པོ་འདུག་ར། ཨ་ནི་སྤུ་གུ་ཚོ་ཡི་གེ་སྦྱང་ཐུབ་མི་འདུག་བུ་མོ་ཆེ་དེ་ད་རྐང་བཙུགས་ནས་ཕར་ལའི་བྲེ་རི་འགྲོ་འདྲ་བྱས་ན་མ་ཤེས་དེ་མོ་དེ་ལ་མོ་ཊ་གི་སྐད་ཚ་བོ་བྱས་འདྲ་ཉི་མ་གཉིས་ཁ་སྦྱང་ཐུབ་མི་འདུག་མོ། ལམ་ཁ་ར་ཆང་ས་གི་ར་གང་བྱུང་མི་བྱུང་རུ་ད། མཚན་མཚན་ང་དེ་བ་ལ་ཁ་ཤས་གཞས་སྐད་ཆེན་པོ་ནས་བཏང་དེར་མོ་ཊ་བཟོས་ར། ཨ་ནི་འདི་པོ་རོབ་ལེམ་རུ་ཁྲིད་དུ་ར། ང་ཚོ་འདི་ཞིང་ཁ་ཞིག་ཉོས་ཡིན། ཨ་ནི་ཞིང་ཁ་འདི་ལ་ད་ང་ཚོ་ད་ཞིང་ཁ་གི་ཅིག་ད་ཆ་ཚང་རུ་སྤྲད་ཚར་ཡིན་ར། ད་ཏིས་ཏིས་ཅིག་ལྷག་ཡོད་རེད། ད་འོ་འདི་ད་ཉི་མ་ཁ་ཤས་ཤིག་ལ་སྤྲད་ཡིན། ཏིས་མ་ཡིན་ད་གསུམ་ཆ་ཚ་ས་གཅིག་བྱས། ད་འདི་གཉིས་པ་བྱས། ཨ་ནི་གསུམ་པ་ཡི་གེ་འདི་ད་འོ་འདི་འགྲོ་ཅིག་འོ་འདི་བྱས་ནས་ད་ང་ཚོ་ཁྱེད་རང་ཚོ་གི་ཨ་འདྲ་རོ་ཞིག་མིག་ལ་མཐོང་བར་ང་ཚོ་ཞུ་ཨ་འདྲ་ཟིན་ད་ལས་ཀ་རོ་མོ་མཚན་མཚན་ཁ་ལས་ཀ་བྱེད་དུས་པོ་རོབ་ལེམ་རོ་ཞིག་ཡོད་ས་རེད་འདྲ་བསམ་བསམ་སྲིད་པ་ར། པོ་རོབ་ལེམ་རོ་ཞིག་ད་ང་ད་ཟླ་བ་གཉིས་གསུམ་ནང་ལོགས་ལ་ཨོ་སི་རོ་ཞིག་སླེབས་ཟེར་ང་ར་ལ་པོ་རོབ་ལེམ་ཨོ་སི་མང་པོ་རོ་ཞིག་སླེབས་ད་ད་ཁ་ཅིག་ལ་ན་ད། སྤུ་གུ་གི་འགྲོ་སོང་འགྲོ་བཏང་ཡས་ནས་རེད། ཚང་མ་ང་རང་གིས་བཏང་གི་ཡོད་ར། ད་ཧས་བྷེན་ལ་ཞེ་དྲག་ལབ་ཀྱི་མེད། ད་ང་དང་ངའི་ཧས་བྷེན་ཨེ་འདྲ་ཡོད་མ་རེད། ད་ཡང་འཁྲུག་པ་རྒྱག་དགོས་མ་རེད་ལབ་ཡ་ཡོད་མ་རེད། ད་ང་ཚོ་གཉིས་འཁྲུག་པ་ཨོ་སི་ག་ཡོད། ད་ཡང་འཁྲུག་པ་ད་སོ་སོ་གི་ ང་ག་རེ། ང་ཚོ་ད་སྐྱིད་མདོག་ཁ་ཤས་དེ་འདྲ་ཡོད་མ་རེད་ཡ། མཚམས་མཚམས་ང་ཚོ་འཁྲུག་པ་ང་ཚོ་གཉིས་འཁྲུག་པ་རྒྱག་གི་མ་རེད་ཡ། མཚམས་མཚམས་གསུམ་པ་སླེབས་དུས་ཙམ་པ་ནི་མི་དེ་ཨ་ནི་འཁྲུག་པ་འགྲོ་ཤོར་འགྲོ་གི་འདུག་ར་ཡ། ང་ཚོ་གཉིས་ཡ་ང་ཚོ་གཉིས་གཅིག་པོ་ཡོད་དུས་ཙམ་པ་ཡ་ཁྱེད་འཁྲུག་པ་འདྲ་ཡོད་མ་རེད་ང་ཚོ། གསུམ་པ་འདི་མ་ལབ་བཞག་མ་ལབ་བཞག་ཞེ་ར་ཁྱེད་མ་རེད། ཨ་ནི་ད་ང་ཚོ་གཉིས་འདི་པ་ར་ཤི་ལ་ང་ཚོ་གཉིས་པ་ར་ཤི་ལ་དེ་མཚམས་མཚམས་མི་འདྲ་རོ་ཤི་རྒྱབ་འགྲོ་ཆགས་ཟེར་ར། ད་འོ་འདི་རྒྱབ་འདི་ད་ཚང་མ་སོལ་ཚར་སོང་། ད་ང་ཚོས་ད་བསམ་བློ་ཡག་པོ་ཞིག་བཏང་ནས་ཞིང་ཁ་རུ་ཉོས། ཨ་ནི་ད་ཟླ་བ་ཁ་ཤས་ཤུལ་ལ་ང་ཚོ་ལས་ཀ་དེ་འགོ་བཙུགས་ཡིན། དེ་ཁང་པ་འདི་ད་ཧ་གོ་མི་འདུག་ར། ང་ལོ་གསར་ཚར་ནས་སི་ཊར་ཊི་བྱེད་དགོས་འདྲ་རུ་བསམ་གྱི་འདུག་ར། ཡང་ནི་ཁྱེད་རང་ཚོ་འདྲ་མ་བསམ་རོགས་གནང་། ང་ཚོ་ད་འདྲ་རུ་བསྡད་ན་ནི་ད་རྩིས་ཐོབ་མོ་ཞེ་པོ་སྐྱོ་བོ་ལ་བསྡད་ཤག་འདྲ་འདྲ་ཁྱེད་མ་བསམ་རོགས་གནང་ར། ཁྱེད་རང་ཚང་མ་ང་རང་རྒྱ་གར་ནང་བསྡད་པ་ནས་ད་པྲོབ་ལེམ་ད་ཚང་མ་ཡོད་རེད་ཡ། ཡང་ན་ད་དགོངས་དག་བོད་ཧིན་དི་ནས་ཤོར་འགྲོ་ད། པྲོབ་ལེམ་ཚང་མ་ལ་ཡོད་རེད། ཁང་པ་ག་རེ་ན་ན་འདི་ནང་ལོགས་ལ་ད་མི་གཉིས་ཡོད་འགྲོ་ཤི་ན་ལྟ་བ་མཐུན་གྱི་མ་རེད། མཚམས་མཚམས་ཡང་ལྟ་བ་མཐུན། མཚམས་མཚམས་ལྟ་བ་མཐུན་གྱི་མ་རེད། ཨ་ནི་ཅི་ཅི་ཁོ་གཅིག་ལབ་ན་ཨ་ནི་ང་རང་ཅི་ཅིག་མ་རེད། འདི་ང་རང་གི་ཅི་རེད། འདི་ག་རེ། ང་རང་འགྲིག་ཡོད། ཁྱེད་རང་ནོར་རེད། ཨེ་འདྲ་རོ་ཅིག་མཚམས་མཚམས་ཡོང་གི་དང་ཡ། ཨེ་འདྲ་ཡོང་དང་ཨ་ནི་མཚམས་མཚམས་འཁྲུག་པ་ཤོར་ཡ་དང་ཨེ་འདྲ་རོ་ཅིག་ཆགས་ཀྱི་དང་། བསམ་བློ་ཡག་པོ་བཏང་འགྲོ་ཤི་ན། འདི་ངས་འདོད་ལ་ང་རང་གི་པྲོབ་ལེམ་འགྲོ་ཤེར་བྱེད་དགོས་བྱེད་དགོས་ཨེ་འདྲ་བསམ་འདོད་ད་ར་ཡ། ད་འདི་ནང་ལོགས་ལ། ད་ང་ཤེར་བྱེད་ག་མ་བྱེད་ག་འདྲ་རུ་བསམ་འདོད་ད་ར་ཡ། ད་ཡང་བྱེད་ནས་ཡང་ང་རང་གི་ཕེ་མི་ལི་གི་ཅིག་ག་རེ། ད་ང་བོད་སྐད་ཤེས་མི་འདུག་ར། བེ་སི་ཏི་རུ་ཆགས་ཀྱི་རེད་བསམ་ནས་ང་ད་བཞག་བཞག་ཡིན་ད་ར་ཡ། ད་ཁྱེད་མར་ད་ང་ཏིས་རིང་ང་ལྟ་འོ་ག་འདྲ་རུ་ཞིག་འདུག་ག་འདྲ་རུ་ཞིག་འདུག་ད་འདྲ་ལྟ་དུས་ཙམ་ན་ནི་ད་དང་པོ་ངེད་ཀྱི་པྲོབ་ལེམ་ང་ཚོ་ད་ཌིས་ཀ་སི་རུ་བྱེད་ར། ངེད་ཀྱི་པཱ་ལགས་ཨ་མ་ལགས་ལ་ལབ་ཡིན། ད་ང་ཚོ་གི་ད་ང་རང་ཧས་བེན་ཌི་ལ་ལབ་ཡིན་ད་ར། ཚང་མ་པྲོབ་ལེམ་སོལ་ཆགས་སོང་། ནི་ད་ས་ཆ་དེ་ཉོས་ར། ས་ཆ་ཉོས་ནས་ང་ཚོ་ཅིག་ད་པྲོབ་ལེམ་ཨོ་སོལ་ཆགས་སོང་བསམ་གྱི་འདུག་ད་གང་ཞིག་ང་རང་ཅིག་ད་ག་འདྲ་རུ་བྱུང་གི་ན་ང་ཧ་མ་སི་ར། འདི་ས་ཆ་འདི་ད་ང་བསྡད་ས་ད་ཚོང་ཁང་འདི་བྱས་ཨ་ནི་སྒང་ཡའི་ཁང་པ་ཡོད། འོ་འདི་ང་རང་གི་མིང་སྒང་ལ་ཡོད་རེད། སུ་གང་འདི་འཕྲོག་ཐུབ་མ་རེད་འདི་ར། འཕྲོག་ཡས་འདྲ་ཁྱེད་ཀུ་ཅོ་མར་ཚང་ང་རང་གི་ང་རང་མིང་སྒང་ལ་ཡོད་རེད། ཁྱེད་རང་ཚོ་གལ་སྲིད་ང་མཉམ་དུ་ཨེ་ཊེཆ་འགྲོ་ཆགས་ཡོད་ན་ར། ཨ་ནི་སེམས་ཁྲལ་མ་གནང་རོགས་གནང་།